སྐུ་ཁམས་བཟང་། བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་28་དང་། ཕྱི་ལོ་2017་ལོའི་ཟླ་བ་6་པའི་ཚེས་པ་22་གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་མི་ནི་སོ་ཊ་མངའ་སྡེའི་གྲོང་ཁྱེར་མི་ནི་ཡ་པོ་ལིས་དུ་ས་གནས་བོད་རིགས་སོགས་ཀྱིས་ཕེབས་བསུ་སྣེ་ལེན་གཟབ་རྒྱས་དང་བཅས་ཞབས་སོར་བདེ་བར་འཁོད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་འཆར་འཕར་གཞུང་འབྲེལ་མཛད་སྒོའི་སྐབས་སུ་བཞུགས་གྲལ་གདན་ཐོབ་ལ་འགྱུར་བ་བཏང་འདུག། ཤེས་རིག་ལས་ཁུངས་ནས་དྲན་པ་བརྗེད་སླ་བའི་ཨ་ཁུ་ཕག་པ་ཟེར་བ་ཞིག་དང་བོད་སྐད་དུ་བསྒྱུར་འཇུག་བྱས་པའི་སངས་རྒྱས་ཀྱི་མདོ་ཞེས་པའི་བྱིས་པའི་འགུལ་རིས་བརྙན་ཐུང་དབུ་འབྱེད་གནང་ཡོད་པ་རེད། ཨ་རིའི་གྲོས་ཚོགས་འཐུས་མི་37་གྱིས་སྲིད་འཛིན་ཊྲམཕ་མཆོག་ལ་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞིག་གང་མགྱོགས་བསྐོ་གཞག་གནང་དགོས་པའི་འབོད་སྐུལ་ཞུས་འདུག། ལི་ཐུ་ནི་ཡའི་ཝིལ་ནས་ས་གནས་སུ་ས་གནས་བོད་ཀྱི་གྲོགས་པོ་ཚོགས་པའི་གོ་སྒྲིག་འོག་བོད་ཐང་ཞེས་པའི་མིང་བྱང་དངོས་སུ་བཙུགས་ཡོད་པ་རེད། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་གཟའ་ལྷག་པའི་ཉིན་ཨ་རིའི་མི་ནི་སོ་ཊ་མངའ་སྡེའི་གྲོང་ཁྱེར་མི་ནི་ཡ་པོ་ལི་སིའི་བཞུགས་གནས་མགྲོན་ཁང་དུ་ཞབས་སོར་བདེ་བར་འཁོད་སྐབས། ས་གནས་བོད་མི་400་ཡས་མས་ཤིག་གིས་དགའ་དད་སྤྲོ་གསུམ་ངང་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། ས་གནས་སུ་Star Key Hearing Technologies ཞེས་རྣ་མཆོག་ཉན་ཆས་བཟོ་གྲྭ་ཞིག་ཏུ་ཆིབས་བསྒྱུར་གྱིས་ལས་མི་རྣམས་ལ་གསུང་བཤད་གནང་རྒྱུ་ཡིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་ཉིན་གཟའ་མིག་དམར་ཉིན་མངའ་སྡེ་ཀ་ལི་ཧྥོར་ནི་ཡའི་གྲོང་ཁྱེར་ཨེ་ན་ཧའིམ་དུ། གྲོང་ཁྱེར་སྤྱི་ཁྱབ་པས་དབུས་པའི་སློབ་གྲྭའི་སློབ་སྤྱི་དང་དགེ་རྒན་ཁག་ཅིག་ལ་བདེ་སྐྱིད་ལྡན་པའི་དུས་རབས་ཤིག་བསྐྲུན་ཆེད་དུ། མི་རབས་གསར་པ་སྐྱེད་སྲིང་ཐོག་ལ་དགེ་རྒན་སོགས་ཤེས་ཡོན་སྡེ་ཚན་ནང་ཕྱག་ལས་གནང་མཁན་ཚོ་ནི་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་སྐོར་སོགས་ཀྱི་བཀའ་སློབ་སྩལ་ཡོད་པ་རེད། ད་ནང་བཞིན་ཉིན་རྒྱབ་ཏུ་ཚོང་པའི་འགོ་ཁྲིད་ཁག་ཅིག་ལ་དངོས་པོ་ཡར་རྒྱས་དང་མཉམ་དུ་ནང་སེམས་ཀྱི་ཞི་བདེར་དོ་སྣང་དགོས་གལ་སྐོར་ལ་བཀའ་སློབ་སྩལ་འདུག། དཔལ་ལྡན་བཀའ་ཤག་ནས་བོད་མིའི་སྒྲིག་འཛུགས་ཀྱི་འཆར་འཕར་གཞུང་འབྲེལ་མཛད་སྒོའི་སྐབས་སུ་བཞུགས་གྲལ་གདན་ཐོབ་ལ་འགྱུར་བ་བཏང་འདུག། གནད་དོན་དེ་དང་འབྲེལ་བཀའ་ཤག་ནས་ཚོགས་མི་གསུམ་ལས་གྲུབ་པའི་བསྐྱར་ཞིབ་ཚོགས་ཆུང་ཞིག་བསྐོ་གཞག་དང་འབྲེལ། ཚོགས་ཆུང་གི་གྲུབ་ཐོན་སྙན་ཐོར་གཞིར་བཞག་རྩ་འཛིན་བཀོད་ཁྱབ་དེ་ཕེབས་ཡོད་པ་རེད། བཀའ་དྲུང་ཡིག་ཚང་གི་དྲུང་ཡིག་ཆེན་མོ་རྫོང་དཀར་སྟོབས་རྒྱལ་ཚེ་རིང་ལགས་ཀྱིས་འགྱུར་བ་དེ་གཏོང་སྟངས་སྐོར་ལ་ངོ་སྤྲོད་གནང་གསལ། འདི་རེད་ད། སྤྱི་བཏང་ང་རང་ཚོ་ཚང་མས་ཀྱི་མཁྱེན་གསལ་རེད། ཨ་ནི་2011་ཟླ་བ་8་པའི་གི་ཨ་ནི་ཏ་རིག་8་ཉིན་དེ་ཨ་ནི་ད་བཀའ་ཤག་སྐབས་14་པའི་གི་ཨ་ནི་སྐབས་དེ་དུས་སྒང་ལ་ཡ་བཀའ་བློན་ཁྲི་པ་ཨ་ནི་ཡི་གེ་ལ་ཡ་དམ་འབུལ་གྱི་སྐབས་ལ་ཡ་ཨ་ནི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་ད་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་འདི་གས་དེ་མར་རྩིས་སྤྲོད་གནང་དུས་སྒང་ལ་ཡ་ཨ་ནི་དེའི་སྐབས་ལ་ཡ་དེའི་ཉིན་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡ་ད་དེ་རིང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་རིང་ནས་སྙིང་དུ་བརྣག་པའི་དོན་གཅིག་ཨ་ནི་འགྲུབ་སོང་ཞེས་ཨ་ནི་དེ་ལྟར་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡ་ཨ་ནི་དེ་སྔ་སྲིད་སྐྱོང་ཨ་ནི་རྒྱལ་པོ་སྟག་བྲག་གི་སྐུ་མདུན་ནས་མར་ཨ་ནི་བཞེས་པའི་གི་ཨ་ནི་བཀའ་གདམས་སྲིད་ཞི་བདེ་སྐྱིད་མ་དེ་ཨ་ནི་ད་རིང་དེ་སྲིད་སྐྱོང་བློ་བཟང་སེང་གེ་ལ་ཡ་ཨ་ནི་རྩིས་འབུལ་ཞུ་གི་ཡོད་ཞེས་བྱས་ཨ་ནི་དེ་འདྲ་བྱས་བྱས་ཨ་ནི་བཀའ་ཕེབས་ཡོད་རེད། འདི་བཀའ་ཕེབས་ཙང་ཨ་ནི་དེའི་མཇུག་ནས་མར་ད་རིམ་པ་བཞིན་དུ་ཨ་ནི་ད་ལྟ་གྲོས་ཚོགས་ཀྱི་ནང་ལ་ཡ་ཨ་ནི་ད་ལྟ་བཅའ་ཁྲིམས་ཀྱི་དོན་ཚན་ཁག་ལ་ཡ་ཨ་ནི་འགྱུར་བ་བཏང་ཡས་དང་འདི་གས་ཀྱི་ལས་རིམ་འདི་གས་འདི་གཅིག་མར་ཟིན་རྗེས་ཨ་ནི་འདི་ནས་ད་ད་ལྟའི་གི་ང་ཚོས་ཀྱི་ཨ་ནི་དེ་སྔ་བཀའ་བློན་ཁྲི་པ་ཟེར་མཁན་དེ་ཨ་ནི་སྲིད་སྐྱོང་ཞེས་བྱས་ཨ་ནི་མ་འོངས་པའི་ནས་ཡ་བོད་བསྒྱུར་ལ་ཡ་འདུག་ཞེས་བྱས་ཨ་ནི་ད་ལྟ་ཁྲིམས་ཐོག་ནས་ཨ་ནི་ཐག་གཅོད་གནང་རྗེས་དེ་འདྲ་བཅའ་ཁྲིམས་ལ་ཡ་འགྱུར་བ་ཕྱིན་ཡོད་རེད། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་དང་འཛིན་སྐྱོང་སྐུ་དབང་ད་སྲིད་སྐྱོང་ལ་ཡ་མར་རྩིས་སྤྲོད་གནང་བ་སོང་ཙང་ཨ་ནི་མ་འོངས་ག་རེ་ཟེར་བཅའ་ཁྲིམས་ཀྱི་ནང་ལ་ཡ་ཨ་ནི་དོན་ཚན་འདི་ལ་ཡ་འགྱུར་བ་བཏང་རྗེས་ཨ་ནི་ད་ལྟ་འདི་སྤྱི་འཐུས་གྲོས་ཚོགས་ཀྱི་ཐོག་ནས་ཡ་ཨ་ནི་ཁྲིམས་སྒྲིག་ག་འདྲ་ཞིག་གཏན་འབེབས་བྱས་པ་ཡིན་ན་ཨ་ནི་དེ་ལ་ཡ་དག་མཆན་དང་གསལ་བསྒྲགས་དེ་གས་དེ་ཨ་ནི་སྲིད་སྐྱོང་གི་མཚན་ཐོག་ནས་གནང་དགོས་ཀྱི་ཡོད་པ་དེ་ཚོ་ད་ཆ་ཚང་གཅིག་འདུག་བྱས་རྗེས་འགྱུར་བ་གཅིག་ཕྱིན་ཡོད་རེད། ད་ཡིན་ནའི་ཕྱིན་ཡོད་རེད་དེ་ཨ་ནི་དེའི་རྗེས་ནས་མར་ད་ད་ལྟ་ང་ཚོས་ཀྱི་གཞུང་འབྲེལ་གྱི་ད་ང་ཚོ་འཆར་འཕར་གྱི་མཛད་སྒོ་ཡོད་རེད་བ། མཛད་སྒོ་ཁག་དང་ཨ་ནི་དེ་འདྲས་ཀྱི་ཐོག་ལ་ཡ་ཨ་ནི་མཛད་གཙོ་རྣམ་པས་ཀྱི་ཨ་ནི་བཞུགས་གྲལ་བཀོད་སྟངས་དེ་གས་དང་བཞུགས་གྲལ་འབུལ་སྟངས་དེ་གས་དེ་ཨ་ནི་གཏན་འབེབས་སོང་ཡོད་མ་རེད། འདིའི་སྐོར་ལ་ཡ་གཏན་འབེབས་དགོས་ཀྱི་ཡོད་པ་ཅིག་གི་ཨ་ནི་བཀའ་མོལ་དེ་འདྲས་དེ་སྔ་གྲོས་ཚོགས་ནང་ལ་ཅིག་ལྷང་སེ་ལྷང་སེ་བྱུང་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་མཛད་གཙོ་རྣམ་པ་ནང་ཁུལ་ལ་ཅིག་ འདི་འདྲས་ཀྱི་གླེང་མོལ་འདི་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད་མ་གཏོགས། ཨ་ནི་ཁོ་གཅིག་ད་ལྟ་ང་ཚོའི་གི་མ་གཏན་འབེབས་ཀྱི་འདི་འདྲས་ཅིག་གནང་ཐུབ་ཡོད་མ་རེད། དེ་འདྲས་མེད་པ་སོང་ཙང་ཨ་ནི་ད་བར་ལམ་གཅིག་ནས་ཡ་གཅིག་འདི་དགོས་གལ་གཅིག་ནི་གཟིགས་བསྡད་ཀྱི་ཡོད་རེད། ཨ་ནི་འདི་འདྲས་ཡིན་དུས་ད་ད་ལྟ་གཅིག་གི་བཀའ་ཤག་གི་ཐོག་ནས་ཡ་ད་ཞིབ་འཇུག་ཅིག་བྱས། ཨ་ནི་དེ་སྔ་2010གི་ལོ་ལ་ཡ་ཨ་ནི་ཟླ་བ་8པའི་ཚེས་10ཡིན་པའི་དེ་འདྲ་ཅིག་ལ་ཡ་ཨ་ནི་ད་ལྟ་ང་ཚོའི་གི་མཛད་གཙོ་རྣམ་པས་གི་འདི་གྱད་དེ་ཨ་ནི་ད་གང་ལྟར་རིམ་པས་བྱས་ནས་དེ་སྔ་97འདི་བ་ནས་བྱས་ནས་གང་ལྟར་བཀའ་ཤག་ནས་མར་གཏན་འབེབས་ཀྱི་འདུག་སེ་མར་གསལ་བསྒྲགས་སྤེལ་བཞག་ཨ་ནི་འདི་འདྲ་ཡིན་དུས་སྒང་ལ་ཨ་ནི་འདིའི་གཞི་རྩ་ལ་ཡ་བཞག་བྱས་ཨ་ནི་ཁ་སང་བཀའ་ཤག་ལྷན་རྒྱས་ཀྱི་ཐོག་ལ་ཡ་དེའི་ཐོག་ལ་ཡ་བཀའ་བསྡུར་ལྷུག་པོ་བྱས་བྱས་གནང་བྱས། ཨ་ནི་ད་ཅིག་ད་ལྟ་རྐང་གཙོ་བོ་འདྲ་འདི་ད་གདན་ཐོབ་འདི་ལ་ཡ་འགྱུར་བ་བཏང་ཡས་འདི་ཨ་ནི་ད་ལྟ་ང་ཚོའི་སྲིད་སྐྱོང་ལས་ཐོག་གི་ཐོག་ནས་ཡ་ཨ་ནི་འདི་ད་ཅིག་རྩ་བའི་མི་སྲིད་སྐྱོང་ཟེར་དུས་སྒང་ལ་ཡ་དེ་ང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྲིད་སྐྱོང་རེད། འདི་གང་ཟག་གཅིག་གི་གི་ད་གཅིག་རང་ལ་ཡ་ཨ་ནི་ག་རེ་ཟེར་མིང་གནས་དེ་ཐག་པའི་བཟོ་འདྲ་བོ་དེ་འདྲས་རེད་ཡོད་མ་རེད། ད་ལྟའི་གི་ང་ཚོ་གང་ཟག་སུ་ཡིན་ལ་མ་ལྟོས་པའི་གི་མ་འོངས་པ་ལ་ཡ་ང་ཚོའི་སྒྲིག་འཛུགས་ཀྱི་གང་ལྟར་གོ་སྒྲིག་འདི་སྲིད་སྐྱོང་རང་ཆགས་ཡས་ཅིག་ཡིན་པ་སོང་ཙང་ཨ་ནི་དེའི་གི་ཅིག་འགྱུར་བ་དགོས་གལ་ཅིག་དང་། ཡིན་ན་ཡང་ཨ་ནི་ད་ལྟའི་གི་ང་ཚོའི་སྲིད་སྐྱོང་ལས་ཐོག་ཨ་ནི་དེ་དང་ཅིག་འབྲེལ་བ་ཅིག་ཆགས་བསྡད་དུས་སྒང་ལ་ཡ་ཨ་ནི་དེའི་ཐོག་ནས་ཡ་གལ་སྲིད་གདན་ཐོབ་ཀྱི་དེ་འདྲའི་གི་ཅིག་གི་བཀའ་མོལ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ང་ཚོ་ཅིག་བཀའ་ཤག་ལྷན་རྒྱས་ལ་ཡ་ཨ་ནི་བཀའ་བསྡུར་བྱུང་དུས་སྒང་ལ་ཨ་ནི་དེ་ཅིག་བཀའ་ཤག་སྒང་ནས་མ་ཡིན་པ་བྱས་སྔོན་ལ་ཡ་ད་ཅིག་ང་ཚོ་ལས་བྱེད་ནང་ནས་ཡ་ཨ་ནི་ལས་བྱེད་ག་རེ་ཟེར་དགོས་རེད། ད་བགྲེས་པ་རྒས་ཡོལ་ཐོན་པ་དང་དེ་འདྲས་ཀྱི་ནང་ནས་ཡ་བགྲེས་པ་དེ་འདྲས་ཀྱི་ནང་ནས་ཡ་ཨ་ནི་ཚོགས་ཆུང་ཅིག་བཙུགས་ན་ཡག་པོ་འདུག་ཟེར་ནས་ཨ་ནི་ང་ཚོ་ཚོགས་ཆུང་ཅིག་བཙུགས་གནང་བ་རེད། ཕྱི་ཟླ་4པའི་གི་ཚེས་17ཉིན་དེ་ཚོགས་ཆུང་ཅིག་བཙུགས། ཨ་ནི་ཚོགས་ཆུང་མི་གསུམ་ལས་གྲུབ་པའི་གི་ཚོགས་ཆུང་ཅིག་བཙུགས་བྱས་ཨ་ནི་དེ་ལ་མར་ཨ་ནི་འདི་འདྲ་བྱས་བྱས་མར་ལམ་སྟོན་ཕུལ་བྱས་ཨ་ནི་འདུག་སེ་རེད། ད་ཁོ་རང་རྣམ་པས་ཀྱི་ཨ་ནི་ཁ་སང་ཕྱི་ཟླ་6པའི་གི་ཚེས་8ཉིན་དེ་ཨ་ནི་སྙན་ཐོ་དེ་ཡར་ཕུལ་གནང་སོང་། ཨ་ནི་སྙན་ཐོ་ཕུལ་དུས་སྒང་ལ་སྙན་ཐོ་དེ་མར་ཞིབ་འཇུག་བྱས་ནས་ཁོ་རང་རྣམ་པས་ཀྱི་ཨ་ནི་གྲུབ་དོན་སྙན་ཐོ་དེ་མར་གཟིགས་དུས་སྒང་ཨ་ནི་སྙན་ཐོ་དེ་གི་ནང་ལ་གནད་འགག་འདྲ་བོ་དེ་གྱད་དེ་བསྐྱོན་བཞག་ག་རེ་ཟེར་ན་ད་ང་ཚོ་གཅིག་སྲིད་སྐྱོང་ཅིག་ཡིན་པ་ཡིན་ནའི་ད་རེས་འདི་གི་ང་ཚོའི་གི་བཞུགས་གྲལ་འདི་གི་ནང་ལ་ཡ་ཤུགས་ཆེ་འདི་སྲིད་སྐྱོང་གི་ད་འདི་གདན་ཐོབ་འདི་ལ་ཡ་ག་རེ་ཟེར་དགོས་རེད་ཡ། འགྱུར་བ་འདྲ་བོ་འདི་བཏང་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་འདི་བཏང་དགོས་ཡ་འདི་ཡ་ཚོགས་ཆུང་གིས་ཨ་ནི་ད་ང་ཚོས་ཀྱི་ཅིག་སྲིད་སྐྱོང་ལ་ཡ་གང་ཟག་སུ་ཕེབས་མིན་ལ་མ་ལྟོས་པའི་གི་མ་འོངས་པ་ནས་ཡ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྒྲིག་འཛུགས་ཁོ་རས་ཀྱི་ད་གོ་སྒྲིག་དེ་ལ་ཡ་ཨ་ནི་ཕྱི་རྒྱལ་མི་སྣ་ཡིན་ནའི་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱལ་ཁབ་ག་འདྲ་ཅིག་གི་ཐོག་ནས་ཡིན་ནའི་ད་ལྟ་ང་ཚོ་ཅིག་ང་རང་ཚོ་གི་རྩ་དོན་འཐབ་རྩོད་ཀྱི་ཨ་ནི་ལས་འགུལ་སྤེལ་བའི་སྐབས་འདི་ལ་ཡ་དེ་ལ་ཡ་ཨ་ནི་ཆེ་མཐོང་དང་དེ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཚང་མས་ཀྱི་ཨ་ནི་མཐོང་འདྲ་བོ་རག་དགོས་ཡ་དེ་ཐོབ་དགོས་ཡ་དེ་དེ་འདྲས་ཀྱི་ཨ་ནི་པའི་གནད་འགག་ཅིག་འདུག་བྱས་ནས་ཟེར་གྱི་འདུག་ཨ་ནི་དེའི་ཐོག་ནས་ཡ་ཨ་ནི་འདི་གདན་ཐོབ་དེ་འདུག་སེ་མར་བྲིས་ཡོད་བྱས་བྱས་ཨ་ནི་དེའི་ནང་དེ་ལ་ཡ་དང་པོ་འདི་སྲིད་སྐྱོང་བྱས། ཨ་ནི་དང་པོ་འདི་སྲིད་སྐྱོང་བྱས། ཨ་ནི་དེའི་གི་མཚམས་ནས་ཡ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་བྱས། ཨ་ནི་དེའི་མཚམས་ནས་ཡ་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་བྱས། ཨ་ནི་དེའི་མཚམས་ནས་ཡ་ཚོགས་གཙོའི་མཚམས་ནས་ཡ་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ཨ་ནི་ད་ལྟ་འདི་རེད། ག་རེ་ཟེར་དགོས་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་གཞོན་པ་བྱས། ཨ་ནི་དེའི་མཚམས་ནས་མར་ཆེས་མཐོའི་ཁྲིམས་ཞིབ་པ་གཞན་གཉིས་བྱས། ཨ་ནི་འདི་འདྲ་བྱས་ནས་ཨ་ནི་ད་གང་ལྟར་འདི་གྱད་དེ་འདུག་སེ་མར་འགྱུར་བ་ཅིག་འདུག་སེ་མར་བཏང་ཡོད་རེད། ད་འགྱུར་བ་མང་ཤོས་དེ་ཡི་གེ་སྒང་གི་གི་འདི་ལ་ཡ་ད་ག་རེ་ཟེར་དགོས་རེད། སྲིད་སྐྱོང་བྱས། ཨ་ནི་ཁྲིམས་ཞིབ་པ་ཆེ་བ་བྱས། ཨ་ནི་ག་རེ་ཟེར་དགོས་རེད། སྤྱི་འཐུས་ཚོགས་གཙོ་བྱས། ཨ་ནི་ཁྲིམས་ཞིབ་པ་གཞན་གཉིས་བྱས། ཨ་ནི་ཚོགས་གཞོན་བྱས། ད་དེའི་བར་དུ་དེ་ལ་ཡ་ཅིག་འགྱུར་བ་འདྲ་བོ་ཅིག་ཤུགས་ཆེ་ཅིག་འདུག་སེ་ཕྱིན་བསྡད་ཡོད་རེད། བྱས་ཙང་དེ་འདྲའི་གི་རྒྱུ་མཚན་གྱི་ཐོག་ནས་ཡ་ཨ་ནི་ད་རིང་འདི་འདུག་སེ་བྱས་ནས་ང་ཚོས་གདན་ཐོབ་ཅིག་འདུག་སེ་མར་བྲིས་ཡོད་རེད། ཨ་ནི་འདི་ཡ་ཅིག་དེ་སྔ་བཀའ་ཤག་ནས་ཡ་འདུག་སེ་བྱས་བྱས་གནང་པ་ཅིག་སོང་ཙང་ཨ་ནི་ཁ་སང་བཀའ་ཤག་སྐབས་ཚོགས་ཐེངས་ལྷན་ཚོགས་ཐེངས་70ཐམ་པའི་ཐོག་ལ་ཡ་ཨ་ནི་བཀའ་བསྡུར་བྱུང་། ཨ་ནི་སྙན་ཐོ་འདི་འབྱོར་བའི་མཚམས་ནས་ཡ་ཨ་ནི་ཐག་གཅོད་གནང་དེ་འདྲས་བྱས་བྱས། འོ་དེ་འདྲས་བྱས་ནས་ད་ལྟ་ང་ཚོ་ཐག་གཅོད་འདྲ་བོ་འདི་བཀའ་ཤག་ནས་ཡ་ཐག་གཅོད་གནང་སྟངས་འདྲ་བོ་འདི་བརྒྱུད་རིམ་འདྲ་བོ་འདི་ཡོང་སྟངས་འདི་འདུག་སེ་རེད་བྱས་ནས་འདི་ཞུ་ཡ་ཡིན། ད་ཁ་སང་ནས་བཟུང་བྱས་གང་ལྟར་འདི་གསལ་བསྒྲགས་བཏང་བ་རེད། འདི་ལག་བསྟར་བྱེད་ཡས་དང་ཨ་ནི་འདིའི་སྔོན་ལ་ཡ་ཨ་ནི་2010གི་ནང་ལ་ཡ་ཨ་ནི་གདན་ཐོབ་ཀྱི་ཅིག་ད་སྒྲིག་གྲས་ཅིག་མར་བཀོད་བཞག་ཡོད་རེད། ཨ་ནི་དེ་གྱད་དེ་ ཁོ་ནུས་མེད་ལ་ཡ་ཕྱིན་པའི་གི་ཨ་ནི་འདི་ཚོ་ཅིག་ད་ལྟ་འདི་གསལ་བསྒྲགས་ཁོ་རའི་གི་ནང་ལ་ཡ་གསལ་པོ་བྱས་ནས་འདུག་སེ་བཀོད་ཡོད་རེད། བྱས་ཙང་འདི་འདྲས་ཡིན་དུས་སྒང་ལ་ད་འདི་ཁ་སང་ནས་བྱས་ནས་ཁོ་ཚང་མས་གི་ལག་ལེན་བསྟར་འགྲོ་ཡས་རེད་ཟེར་ནས་འོ་འདི་ཞུ་ཡས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མང་ཚོགས་ཀྱིས་འོས་འདེམས་བྱས་པའི་བཀའ་བློན་ཁྲི་པར་བོད་མིའི་ཆབ་སྲིད་ཀྱི་སྲིད་སྐྱོང་གི་སྐུ་དབང་རྩིས་སྤྲོད་མཛད་པ་ནས་བཟུང་ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་ཆ་ཚང་འོས་འདེམས་བྱས་པའི་འགོ་ཁྲིད་ཚོས་གནང་བཞིན་པ་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡང་དེ་མཚུངས་དགོས་ངེས་བསྐྱར་བཅོས་གནང་བ་སོགས་བྱུང་ཡོད་པ་དང་། དེ་དང་འབྲེལ་འཆར་འཕར་གཞུང་འབྲེལ་མཛད་སྒོའི་སྐབས་སུ་བཞུགས་གྲལ་གདན་ཐོབ་ལ་ཡང་འགྱུར་བ་དགོས་ངེས་གཟིགས་ཏེ་ད་ལན་གྱི་འགྱུར་བ་འདི་བཏང་གནང་བ་ཞིག་རེད་འདུག་ཁ་སང་ཚེས་པ་21ཉིན་རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་ཀྱི་གཉའ་ཁྲི་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་ཤེས་རིག་ལས་ཁུངས་ནས་འདོན་སྤེལ་གནང་བའི་བྱིས་པའི་འགུལ་རིས་བརྙན་ཐུང་དྲན་པ་བརྗེད་སླ་བའི་ཨ་ཁུ་ཕག་པ་ཟེར་བ་གཅིག་དང་། བོད་སྐད་དུ་བསྒྱུར་འཇུག་ཞུས་པའི་སངས་རྒྱས་ཀྱི་མདོ་ཞེས་བརྙན་ཐུང་ཁག་བཞི་དབུ་འབྱེད་གནང་ཡོད་པ་རེད། དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་དང་ཤེས་རིག་དྲུང་ཆེ་སྣང་ས་ཆོས་སྒྲོན་ལགས་དང་ཀརྨ་སེང་གེ་ལགས། ཤེས་རིག་ཤེས་ཡོན་འགན་འཛིན་ཚེ་རིང་བསམ་གྲུབ་ལགས། ཤེས་རིག་བརྡ་ཆད་ཚན་པའི་འགན་འཛིན་ཟུར་པ་ཀརྨ་སྨོན་ལམ་ལགས། བོད་ཀྱི་སྒྲ་སྒྱུར་ཁང་གི་འགན་འཛིན་བསྟན་འཛིན་ཆོས་འཕེལ་ལགས་དང་ལས་རོགས་མིག་དམར་ཆུང་བདག་ལགས། འཇམ་དཔལ་འགུལ་བརྙན་བརྙན་ཁང་གི་འགན་འཛིན་འཇམ་དཔལ་རྡོ་རྗེ་ལགས། གཞན་ཡང་དཔེ་སྟོན་སློབ་གྲྭའི་འཛིན་རིམ་གསུམ་པའི་སློབ་ཕྲུག་སོགས་ཕེབས་ཞུགས་གནང་ཡོད་པ་རེད། སྐབས་དེར་སྐུ་མགྲོན་གཙོ་བོ་མཆོག་གིས་བར་ལམ་ནས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་བོད་ཀྱི་སྐད་ཡིག་དང་ལྷག་པར་དུ་སློབ་གྲྭ་ཁག་གི་ནང་བོད་སྐད་གཙང་མ་རྒྱག་ཐུབ་རྒྱུའི་ཐོག་དང་། ད་ནང་བཞིན་སློབ་སྦྱོང་ཡར་རྒྱས་གཏོང་ཆེད་དུ་ལས་གཞི་མི་འདྲ་བ་མང་པོ་ཞིག་སྤེལ་ཡོད་པ་དང་། ད་རེས་དགེ་རྒན་དང་ལས་བྱེད་སོགས་ནས་ཤེས་རིག་ལས་ཁུངས་ཀྱི་ཚོགས་ཆེན་སྔ་རྗེས་སུ་འགུལ་བརྙན་གྱི་ལམ་ནས་སློབ་ཕྲུག་ཚོ་ལ་བོད་པའི་སྐད་ཡིག་སློབ་ཁྲིད་བྱེད་རྒྱུའི་ཐབས་ཤེས་གནང་དགོས་པའི་དགོངས་འཆར་རིམ་པ་ཕེབས་པ་མ་ཟད། སྤྱི་ཡོངས་ནས་བྱིས་པ་ལོ་1མ་ཟིན་ཙམ་ནས་བཟུང་འགུལ་རིས་བརྙན་པར་ལ་དོ་སྣང་དང་དགའ་མོས་བྱེད་བཞིན་པར་སོང་། ད་རེས་ཤེས་རིག་ཤེས་ཡོན་ལྷན་ཚོགས་ནས་དམིགས་བསལ་འགན་འཁུར་བཞེས་ནས་བྱིས་པའི་བརྙན་ཐུང་དེ་དག་འདོན་སྤེལ་གནང་ཡོད་སྐོར་སོགས་གསུངས་ཡོད་པ་རེད། དེ་ནས་དེ་མཉམ་དུ་ལ་ཡ་ད་ལྟའི་འགུལ་བརྙན་འདི་ད་འགུལ་བརྙན་འདི་དམིགས་སུ་བཀར་བྱས་ཞེ་པོ་ཅིག་གི་ག་རེ་ཟེར་རེད་ད། ཨིན་ཇིའི་སྐད་ནས་ཟེར་ན་ཨི་ཕེག་ཊིབ་ཞེ་པོ་ཅིག་གི་གནད་དུ་སྨིན་པ་རབ་ཅིག་རེད་འདུག་ལྷག་པར་དུ་སྤུ་གུ་ལ་ཡ། དཔེར་ན་ད་ལྟ་རྣམ་པ་ཚོས་མཁྱེན་གྱི་ཡོད་ལ། འགུལ་བརྙན་གྱི་ལམ་ནས་སྤུ་གུ་གི་འགུལ་བརྙན་ལ་དོ་སྣང་བྱེད་ཡས་དེ་ཟླ་བ་6སྐྱེས་ནས་ཟླ་བ་6ཙམ་ནས་འགུལ་བརྙན་གྱི་ཐོག་ནས་ལྟད་མོ་རབ་བསྟན་པ་ཡིན་པ་ཡིན་ན་ཁོང་ཚོས་ཀྱི་དེ་མྱོང་བ་ནས་མ་སོང་ལེན་ཐུབ་ཀྱི་འདུག་ག་དཔེར་ན་ང་ཚོ་ཕ་མ་ཚོ་ཡིན་པ་ཡིན་ན་ནང་ལ་ཡ་བསྡད་པའི་སྐབས་ལ་ད་ཅིག་སྤུ་གུ་ཁ་ལག་ཟ་རོགས་མ་བྱས་པའི་སྐབས་ལ་ཡ་ཨ་ནི་ལྟད་མོ་ཞིག་བསྟན་བྱས་ད་ཨིན་ཇི་ནང་ནས་ཀར་ཊུན་རེད་བ། ལྟད་མོ་ཞིག་བསྟན་ཨ་ནི་ཁོ་ཕ་གི་ལ་ཡ་མགོ་ཡངས་པའི་སྐབས་ལ་ཡ་ཨ་ནི་མགྱོགས་པོ་མགྱོགས་པོ་ཁ་ནང་ལ་བླུག་ཡ་འདྲ་བོ་དེ་འདྲས་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ཁོའི་དངོས་གནས་དྲང་གནས་སྤུ་གུའི་གི་སེམས་ཁམས་ཀྱི་ཐོག་ལ་ཡ་ཅིག་གི་ཤུགས་རྐྱེན་ནི་མ་སོང་ན་ཆེན་པོ་ཐེབས་ཀྱི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་ཤག་ད་ཡིན་ནའི་དེ་རེད་པ་གང་ཤེས་ཅིག་ལ་ང་ཚོས་ཡོད་རེད་པས་ཟེར་ན། ད་ཅིག་སྤྱི་ཡོངས་ཀྱི་ཁ་ཤས་ཁ་ཤས་དེ་འདྲའི་ཕྱག་ལས་གནང་བཞག་པ་དེ་འདྲའི་འགུལ་བརྙན་དེ་འདྲ་འདུག་ག་མ་གཏོགས་ཡིན་ན་སྤུ་གུ་རང་ལ་དམིགས་བཞག་པ་དེ་འདྲ་མེད་བསྡད་མཁན་འདྲ་པོ་ཅིག་དེ་ཡིན་དུས་ཙམ་པ་ད་དེའི་ཐོག་ལ་ཡ་ད་ལྟ་ང་ཚོས་ཅིག་ཤེས་ཡོན་ལྷན་ཚོགས་ནས་དམིགས་བསལ་ཁུར་བཞེས་བྱས་ད་ང་ཚོ་དེ་འདྲའི་ལས་འཆར་ཅིག་སྤེལ་བ་རེད། ད་རེས་ལས་འཆར་དང་པོ་འདྲ་པོ་ཅིག་ཆགས་འགྲོ་གི་འདུག་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཁྱོན་གྲངས་37གྱིས་སྲིད་འཛིན་ཊམ་མཆོག་ལ་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞིག་གང་མགྱོགས་བསྐོ་གཞག་ཡོང་བའི་འབོད་སྐུལ་གྱི་ཞུ་སྙན་ཞིག་ཕུལ་ཡོད་པ་རེད། ཞུ་སྙན་ནང་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་དེ་མཚུངས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བཅས་ཀྱི་ཐོག་ལ་ཨ་རིའི་མང་ཚོགས་དང་གྲོས་ཚོགས་གོང་འོག་གཉིས་ནས་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་ཡོད་སྐོར་དང་། ཕྱི་ལོ་2002ལོར་ཨ་རིའི་གྲོས་ཚོགས་ནས་གཏན་འབེབས་གནང་བའི་Tibetan Policy Act of 2002ཞེས་པ་དེའི་དམིགས་ཡུལ་གཙོ་བོ་ཡང་ཨ་རིས་བོད་ཐོག་འཛིན་པའི་སྲིད་བྱུས་དེ་གསལ་སྟོན་བྱ་རྒྱུས་མཚོན་པའི་བོད་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་སྲུང་སྐྱོབ་བྱ་རྒྱུའི་ཆེད་དུ་ཡིན་པ་དང་། དེའི་ཐད་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་གིས། འབྲེལ་མཐུད་པ་དེས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ངོ་བོ་སྲུང་སྐྱོབ་བྱ་རྒྱུར་རྒྱབ་སྐྱོར་གནང་རྒྱུ་དང་། དེ་བཞིན་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གཏོང་ཐབས་སུ་གནོན་ཤུགས་སྤྲོད་རྒྱུ་འགན་འཁུར་བྱ་རྒྱུ་བཅས་འཁོད་འདུག་དེར་བརྟེན་ད་ལན་འཛིན་སྐྱོང་ངོས་ནས་ཀྱང་སྔར་ལམ་བཞིན་བོད་མིའི་བདེན་དོན་དང་རང་དབང་གི་ཆེད་དུ་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་ཡོང་བའི་འབོད་སྐུལ་ཞུས་འདུག་སྤྱིར་སྐུ་ཞབས་ཌོ་ནལ་ཊམ་མཆོག་ཨ་རིའི་སྲིད་འཛིན་ལ་བདམས་ཐོན་བྱུང་བ་ནས་བཟུང་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པའི་ས་མིག་སྟོང་པ་ལྷག་ཡོད་པ་རེད། དེའི་སྔོན་ལ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པའི་ཐུགས་འགན་དེ་བཞིན་ལྕམ་སེ་ར་སི་ཝོལ་མཆོག་གིས་བཞེས་གནང་བ་རེད། ཡོ་རོབ་ཁུལ་གྱི་རྒྱལ་ཁབ་ལི་ཐུ་ནི་ཡ་ཡི་ཝིལ་ནས་ཞེས་པའི་གྲོང་ཁྱེར་དབུས་སུ་ས་གནས་བོད་ཀྱི་གྲོགས་པོ་ཚོགས་པའི་གོ་སྒྲིག་འོག་Tibet Squareའམ་བོད་ཐང་ཞེས་པའི་མིང་བྱང་ཞིག་ཁ་ཉིན་ཚེས་པ་20ཉིན་དངོས་སུ་བཙུགས་པ་བྱུང་འདུག་ལས་རིམ་དེའི་ཐོག་ཡུལ་དེའི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་བཅས་ཕེབས་གནང་འདུག་པ་དང་། གྲོང་ཁྱེར་སྤྱི་ཁྱབ་པའི་གསུང་བཤད་ནང་བོད་བརྩིས་པའི་ཡུལ་འདྲ་མིན་གྱི་མིང་བྱང་བཙུགས་པ་འདིས་གྲོང་ཁྱེར་ཝིལ་ནས་ནས་མི་རིགས་འདྲ་མིན་གྱི་སྐད་ཡིག་དང་ཆོས་ལུགས་ལ་བརྩི་བཀུར་དང་ལེན་བྱེད་བཞིན་པའི་མཚོན་དོན་ཞིག་ཡིན་ཅེས་གསུངས་འདུག་ དེ་བཞིན་གྲོང་ཁྱེར་སྤྱི་ཁྱབ་པ་མཆོག་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཕྱི་ལོ་1990ལོར་ལི་ཐུ་ཨེ་ནི་ཡ་ཡུལ་དེར་རང་བཙན་ཐོབ་པའི་རྗེས་སུ་འཚམས་འདྲི་གནང་མཁན་འཛམ་གླིང་ནང་གི་དབུ་ཁྲིད་ཁོངས་ནས་གཅིག་ཡིན་ཅེས་ལོ་རྒྱུས་ལ་དྲན་གསོ་གནང་འདུག་ལ། ད་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུལ་དེའི་ནང་ཐེངས་གསུམ་ཆིབས་བསྒྱུར་བསྐྱངས་ཟིན་ཡོད་ཅེས་གསུངས་འདུག། དེ་རིང་གི་གསར་འགྱུར་ལས་རིམ་ད་ཙམ་ཡིན། རྣམ་པ་ཚོས་བོད་དོན་དང་འབྲེལ་བའི་ང་ཚོའི་ཉིན་རེའི་གསར་འགྱུར་ཁག Tibet Online.tvདང་YouTube དང་Facebook བརྒྱུད་དེ་གཟིགས་ཐུབ་རེད། ད་ནང་བཞིན་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་བོད་ཡིག་དང་དབྱིན་ཇི། རྒྱ་ཡིག་བཅས་ཀྱི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདི་ཕྱི་ཟླ་6པའི་ཚེས་23ནས་ཕྱི་ཚེས་29བར། ཡང་ན་བོད་ཟླ་4པའི་ཚེས་29ནས་བོད་ཟླ་5པའི་ཚེས་6བར་གྱི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་ཕྲག་འདིའི་ནང་བོད་ཟླ་5པའི་ཚེས་2དེ་ཚེས་ཆད་རེད་འདུག། ཡང་བདུན་ཕྲག་འདིར་འཕྲོད་སྦྱོར་བཟང་བའི་ཚེས་གྲངས་བཞི་འདུག། དེ་དག་ནི་བོད་ཟླ་4པའི་ཚེས་29། ཡང་ན་ཕྱི་ཚེས་23རེས་གཟའ་པ་སངས། བོད་ཟླ་5པའི་ཚེས་4ཡང་ན་ཕྱི་ཚེས་27རེས་གཟའ་མིག་དམར། བོད་ཟླ་5པའི་ཚེས་5ཡང་ན་ཕྱི་ཚེས་28རེས་གཟའ་ལྷག་པ། བོད་ཟླ་5པའི་ཚེས་6ཡང་ན་ཕྱི་ཚེས་29རེས་གཟའ་ཕུར་བུ་བཅས་འཕྲོད་སྦྱོར་བཟང་བ་ཡིན། དེ་དག་ལ་ལས་དོན་གལ་ཆེའི་རིགས་དབུ་འཛུགས་གནང་ན་བཟང་བ་ཡིན། བདུན་ཕྲག་འདིའི་ནང་བུམ་སྟོང་ཞེས་པ་དེ་ཕྱོགས་ལྷོ་དང་ནུབ་ལ་འཁེལ་གྱི་འདུག་ན། ལས་དོན་གསར་པའི་རིགས་དབུ་འཛུགས་གནང་སྐབས་ཕྱོགས་དེ་ལ་ངེས་པར་དུ་སྤང་དགོས། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་མ་བྱེད་ཀ་མེད་ཐུག་ཚེ་གཏོ་བཅོས་གནང་དགོས། གཏོ་བཅོས་ནི་བུམ་སྟོང་འཁེལ་བའི་ཕྱོགས་དེ་ལ་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟེན་དགོས། གཞན་ཡང་ཞབས་རིམ་དུ་སྣང་ས་སྣང་བརྒྱད་སོགས་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་གི་ཡོད། བདུན་ཕྲག་འདིར་ཕྱོགས་ནུབ་བྱང་དེ་ཕྱོགས་གཙང་ཞེས་ས་བདག་མེད་པའི་ཕྱོགས་ཡིན་པས་ཕྱོགས་དེ་ལ་ཞལ་བལྟས་ནས་ལས་དོན་གང་རུང་བསྒྲུབ་ན་བཟང་བ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་སོགས་བྱེད་སྐབས་བཞུགས་གྲལ་ཕྱོགས་ནུབ་བྱང་ལ་བལྟ་ན་བཟང་བ་ཡིན། སྤྱིར་བཏང་ཚེས་ཆ་བཟང་ངན་གང་ཡིན་ཡང་། གང་ཟག་སོ་སོའི་བླ་གཟའ་དང་སྲོག་གཟའ་གཉིས་འཁེལ་དུས་ལས་དོན་སོགས་དབུ་འཛུགས་གནང་ན་བཟང་བ་ཡིན། ཡང་གཤེད་གཟའ་འཁེལ་དུས་ལས་དང་བྱ་བ་དབུ་འཛུགས་གནང་ན་ངན་པ་ཡིན། བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་སླར་ཡང་མཇལ་ཆོག། ཐུགས་རྗེ་གནང་།